3K མཉམ་དུ་ཕར་སི་པེ་མེན་ཊི་འགྲོ་བའི་ར་རོ། པར་ཊི་དེ་རིང་། ཕར་སི་པེ་ 3K པར་ཊི་ཡིན་ལ། སྒོར་གཞས་གུ་རུབ། ཨ་ནི་ང་ཚོ་མ་བྱན་དེ་ཀོང་པོ་མ་བྱན་སྐད་བཏང་ད་དེ་རིང་། ཌི་ཇེ་རེད་ཨ་ལེ་སྤྲུལ་མཁན་རེད། གཅིག་ཀྱང་ཤེས་མེད་ཤེས། ཨོ་ཀེམ་ར་མེན་དང་པོ། དར་རྒྱས་མོག་གོབ་ཏུ་ཚེ་དོན་འགྲུབ་ཡོད་རེད་ཀེམ་ར་མེན། འདྲེ་རེད་ལ་མོན་པ་མོན་པ། རབ་ཀྱི་ནང་ལས་ཁྲིད་གོ་ར་རབ་ཀྱི། རབ་ཀྱི་ནང་ལས་ཁྲིད་གི་ཡག་ག་ལ་དེ་ཨ་མ། ད་དེ་ཚོ་ཁོ་ར་ཁྲིད་གོ་ད་འདི་ཡག་པོ་ཁྲིད་ཤི། འོན་ཏེ་སྟེ་ད་ཡག་ཁྲིད་ཁྲིད་ཤ་ད་ད་གྲུབ་ཤི་པ་ཡག་པོ་ཁྲིད་ཤི། འོན་ཏེ་སྟེ་འོ། ད་དེ་རིང་ང་ཚོ། དེ་རིང་ང་ཚོ་སྤུན་ཀྱག་ཚང་མ་དེ་རིང་དགོང་དག་ཌི་ནར་ཅིག་ཆ་ལ་ཟ་ཡ་རེད། ང་ཚོ་འདུག་བྱས་ན་དེ་རིང་ང་ཚོ་སྤུན་ཀྱག་ཚང་མ་སླེབས་འོང་གི་ཡོད་རེད། འདུག་བྱས་ཏེ་ལྟད་མོ་དེ་ཁ་ལག་བཟོས་ཏེ་ཞིག་དེ་རིང་། ཨ་ནི་ཁ་རེ་དེ་སི་པེ་ཤལ་ཁ་རེ་བཟོས་པ་དེ་རིང་། ད་མེད་རེད། ང་འདི་ཨ་ཅག་རེད། ཨ་ཅག་འདི་ས་ཡིན། ང་ར་ཤུ་ཀུར་ད་དེ་རིང་། ཁ་ཅིག་ན་ཁོ་ཚོ་རོགས་པ་མང་པོ་ལས་པ་ཁ་ཅིག་ན་ཁོ་ཚོ་སྙིང་རྗེ། རྩེད་མོ་རྩེ་བྱེད་འདི་ར། ཨ་ནི་ཁོ་ཚོ་ལས་ཀ་མ་ཁུར་བྱས་ང་ར་ཆུ་ཚང་ས། ཨ་ནི་གཅིག་མོ་བྱས་འདི་ཤབ། འདི་ཤབ་ཀྱང་རེད། འདི་ཅི་ཀིན། ཅི་ཀིན། ཚ་ཟེ་ནང་ལས་ཨ་མ་ཡག་ག་ལ་འཛི་བེ་བི། ཡ་ཡག་པོ་བྲིས་ཤི་ད། ད་གཞན་པ་དེ་ག་དུས་བྲིས་རེད། ད་ཞག་ཤི་སྐབས་དེ་སྐབས་བྲིས། ཨ་ནི་ག་རེ་ག་རེ་རེད་ཁོ་ནི། ཀྲིང་མོ་ཟེ་འདི་ཤབ་ཏྲ་རེད། ཀྲིང་མོ་ཟེ་རེད། འདི་ཤབ་ཏྲ་ཁ་ཟེ་ད། ཅི་ཀིན་ཟེ་རེད་ར། ད་བོད་ཇ་མངར་མོ་ཚང་མ་ཡོད་ཀྱི་མི་ལེ་ན་ར། མི་ལེ་ན་གྲ་སྒྲིག་རེད། ཇ་བོད་ཇ་མངར་མོ་ཚང་མ་བཟོས་ཟེར་ར། ཇ་ད་རྒྱག་ནས་ཕྱི་ལོགས་ཊེ་བལ་ལ་བཞག་ཡོད། ཨོ་ཧོ། ལ་མོག་ད་ཚང་མ་བཞག་ཡོད་ར། ད་འབྲས་དེ་རའི་སི་ཀུ་ཀར་བཙུགས། ཨ་ནི་ཀྲིང་མོ་ཅིག་བཟོས། ཨ་ནི་ད་དེ་ཚར་འགྲོ་རེད། ར། ཨ་ནི་པུ་ཏིང་ཅིག་བཟོས་ཡོད་པ་པུ་ཏིང་། པུ་ཏིང་ད་རྗེས་ནས་བཟོས་ར། མོ་ར་གཅིག་རེད་ད། ཨ་ནི་ཁྱི་ར་གཏུབ་པ་ཡོད་ར། ཨ་ནི་གཞན་དག་ཚང་མ་ཚར་འགྲོ་རེད་ད། སྐབས་མཚམས་ལ་ད་ཟ་ལ་མུ་ལ་ཟོས་ར། One man army, one man, one woman army རེད་ད། མོ་ར་གཅིག་པུ་རེད་ད། ཨོ། ད་ཁ་ལག་བཟོ་བཞིན་མོ་ཡོད་རེད་ད་ཡོད་པ། ཡ་ཡ་འདུག་སེ། ཨ་ནི་ད་ལྟ་སྤུན་ཀྱག་ཚོ་སླེབས་འགྲོ་ཡོད་ར། ང་ཚོ་འདི་གྲ་སྒྲིག་ཚར་སོང་། ཁ་ལག་ཚང་མ་བཟོས་ཚར། ཁ་ལག་པར་མགྱོགས་མགྱོགས་མ་བཟོས་ན་ཡ་ཏག་ཙེ་འོ་རོ། ཏག་ཙེ་རོ། རོ། འོ་དེ་ཡ། འོ་དེ་ཚང་མ་ཏག་ཙེ་ག་ཚོད་རེད་ར་ཡ། ཨ་ནི་ཁོ་ཚོ་ལ་ལས་ཀ་མ་ཁུར་བ་བྱེད་ར། ཨ་ནི་ཌི་རེག་ཏག་ཙེ་ཇོ། འོ་དེ་ཟེར། འོ་དེ་ཨ་ནི་ཁ་ལག་ང་ར་གཅིག་པུ་བཟོས་པ། ཡ་ཡ། ད་ཅིག་ལོར་གྲ་སྒྲིག་བྱེད་ད། དེ་ཟེར་ད། ད་བྱ་བོད་ཇ་མངར་མོ་ཚང་མ་རེ་ཌི་རེད་པ། ཊེ་བལ་ལ་བཞག་ཡོད། རབ་རྒྱས་དེ་ནང་ལ་ཁྲིད་ས་ཤ་ལེ། དེ་ཁོ་ར་ཊེ་བལ་དེ་དེ་བ་བྱེད་དེ་ཨ་མ་ཡག་ལག་པ་ལྟ་དེ་རབ་རྒྱས། འོ་འདི་ཆེ་བ་རེད། ཡེ་སི་ལྟ་ཁོ་ཡག་ཡག་འདུག་དེ། དེ་ཡ་ཚེར་རྒྱབ། ཚེར་རྒྱབ་ལོ་རབ་རྒྱས། ཆ་གམ་ཚེར་རྒྱབ་བེག་ན་བླུག་འོ་འདི་ཆེ་བ་རེད། ད་དེ་རིང་ཁོ་ནི་བེག་ཁོ་རབ་རྒྱས་ཁོ་ན། གོ་དུ། བེག་དེ་ཡོད་རང་ཚོ། ཁོང་སུ་ཤར། ཨ་མ་ཤར། དུ་ལུ་ཨ། ཆུ་གི་ད་མ་སྟོན་རྣམ་པ་ཤར། ཡ་ཡ། དུ་བྱེད་ད་རེད། A few moments later. ཡ་འདུག་ཟེར་ད་མི་ཉག་ཚང་མ་ལས་ས་སུ་དེ་བྱེད་ད། ང་པེ་ཤ་ཁྱི་མེད་ད། ཁྱི་ཡོད་ད། ལུས་སུ་ཁྱི་ཡོད་ད། ཨ་ད་དེ་གོ་ཚོད་རེད། ད་དེ་རེད། དེ་རིང་ཉིན་མོ་ཇུས་རྒན་ཇུས་རྒན་རྒན། ད་ཀི་ད། ཡ་དེ། ཨ་སེན་ཞེ་ཁོ་མོ། དེ་གི་ན། ཡ་ཨ་ཚོ། ཡ་ཤ། དེ་གི་ཅོ་ང་ངི་ཅེ་རེད། ཡ། དེ་དེ་མོན་པ་འདྲེ། ཡ་དེ་སིམ་པ། ད་དེ་མོན་པ་གི་འདྲེ་རེད་ལ་མོན་པ་མོན་པ། ད་དེ་ཏེས་ཊི་ད་རྗེས་ལ་མོན་པ་འདྲེ་ག་འདེ་འདུག་ས་དེ་བུ་མོ་ལགས་ད། ཨོ་ཁེ་ར། ཨོ་ཁེ། ད་དེ་བར་ཕུལ་རེ་རེ་ར། ཨ་འདེ། ད་ཁོ་རང་སེམས་འདི་མཉམ་ཕྱིན་བསྡད་ཤག་ནས། སེམས་ཆོས་དབྱངས་ཀྱི་རབ་རྒྱས་ཁོ་ཚོ་སེམས་དྲན། ཨ་མོ་ཞེ་ན་ས་ལ། ད་རེད། རྐུབ་བཀྱག་སེ་དེམ། ཡ་ང་ཚོ་ག་རེ་ཡ། ང་ཚོ་ཤ་བཀྲ་ར། ཤ་བཀྲ་བྱས། ཞིམ་པོ་ཞིག་ཞུ་ཡི་མེད་མོ་སི་པེ་ཤལ་ཞུ་ཡོད་ད་ཤ་བཀྲ་དེ་ཡ་མོ་རང་ཡིན། དང་པོ་དེ་རེད། ཤེ་རིས་ནས་ད་ནས། ཤ་བཀྲ་ཟེར་མཁན་གྱི། ནས་ཅི་ཀིན་བྱས། ཡ། ཅི་ཅི། ཅི་ཅི་འགྲོ་དང་ཅི་ཅི། དེ་རུ་མོ་བླུགས་དང་། དེ། སྐལ་བཟང་རུ་མོ་ཞིག་བླུགས་དང་། དེ་ཚོ་དེར་སྤུན་ཀྱག་ཚང་མ་རུག་རུག་བྱས་ནས་ཁ་ལག་ཅིག་བྱས། བླུགས་ཀྱི་འགྲོ་དང་ཅི་ཅི། ལགས་སེ། ད་དེ་ཡང་ཚོས་ཏཱས་ཏེ་བསམ་ཤག་རབ་རྒྱས། ལྷུ་མོ་གོ། ལྷུ་མོ་ཕ་དེ་ལ་ཟེར། ལྷུ་མོ་དེ་ལྷོད་ལྷོད་དེ་དེ་དང་འོ་ན། ཉམས་ཀྱི་རྐུབ་བཀྱག་ཁྱེར་འོང་། རྐུབ་བཀྱག་རྐུབ་བཀྱག་འདི་མེད། དེ་ལྟར་ཞུ་ཐོབ་སེ། སྒོར་མོ་5000་དུ་ཐོབ། ཁ་སང་ཐོབ་རྒྱུ་དེ། བ་འུ་ར་པུ་ར་བོད་ནི་ཡ། བ་དེ་མི་འདུག་དེ་15ང་བ་འུ། དེ་རིང་15ང་གནམ་གྲུ་རིང་པོ་དོན་སར་དང་། ཤ་མི་སུར། 15ང་ཤ་མི་རོ། ཞལ་ལག་འདི་དོ། སྙིང་རྗེ་སྦྱིན་བདག་ལ། སྦྱིན་བདག་ལ་སྙིང་རྗེ་ཤ་ཟ་ཡི་མེད་ད་ཉག་རེད་ཆེ་ད། ཨ་ཡོ། དེ་ད། ནང་མི་ཚང་མ་བསྡད་བསྡད་ཤོག་སྟེ། The next day. ཨ་མོ་མོ་མོ་ད་དེ་རིང་དེ་ཡང་སི་པེ་ཤལ་རེད་ད། སྒོར་གཞས་ཚོགས་པ་གི་དེ་རིང་པར་ཊི་3གི་པར་ཊི་ཡིན་ལ། སྒོར་གཞས་གུ་རུབ། ཨ་ནི་དེ་ང་ཚོ་མ་བྱན་དེ་ཀོང་པོ་མ་བྱན་སྐད་བཏང་ད་དེ་རིང་། ཀོང་པོ་མ་བྱན། ཀོང་པོ་མ་བྱན། དེ་རིང་སི་པེ་ཤལ་རེད། ཨ་མདོ་མ་བྱན་ད་ཀོང་པོ་མ་བྱན། ཅི་ཀིན་གོ་གང་ཡིན་དེ་ཡིན་ད། ཨ་ནི་མེན་ད། ཨ་ཅོ་ག་རེ། ཝའོ་འདི་ཞིམ་པོ། འདི་ག་རེ་པ་ནིར་ར། པ་ནིར་ཆི་ལི། པ་ནིར་ཆི་ལི་ཡ། ད་མ་བྱན་ཡིན་བསྡད་འདུག་ཨ་ནི་དེ་ཁོང་ཚོས་ད་ཞལ་པོན་དངོས་གནས་དེ་བར་ད་ཡིན། ད་ཞལ་པོན་པུ་ར། དེ་ད་ཁོང་ཚོ་ཁོ་རང་ཚོ་བི་ཟི་རེད་ད་དེ། གང་ཡིན་འདི་ཡིན་རེད། ཁོང་ཚོ་ཁོ་རང་ཚོའི་སྐོར་བི་ཟི་རེད་ད་ཟེར་ནོ། ཁོང་ཚོ་ཤེས་ཁོང་ཚོ་ཤེས་རྗེས་འདི་རྗེས་བཏང་ཡོད། འདི་རྗེས་རེད་ཨ་ལས་སྤྲུལ་མཁན་རེད། ཨ་ལས་ཁོང་ཚོ་ཤེས་སྤྲུལ་མཁན་རེད་ད་ད་ཟེར་ནས། ཝ་ཞིམ་པོ་ཟེར། ཡ་ད་དེ་ཆ་རྗེས་ཏུ། ས་རེད་རབ་ཀྱི། ད་དེ་ཡག་ཁྲེ་ཅ་ལ་པུ་རེ་དུས་རུ་ཧོ་རོ་རུ་བེ་ག་ལུ་ས། སེར་རྒྱབ། འདུག་སེར་རྒྱབ། ཊེ་བལ་ཕ་ཤ་ལ། ཨོ་ཆ་ཆ་ཨོ་ཆ་པར་ཆ་ཊེ་བལ་ཕ་ཤ་ལ། ཨོ་ཀེ་ཡག་ཁྲེ་འདུག་ཕ་ཀེ་ཧོ་ཤ་རེད། ཡག་ཁྲེ་རེད་ཁོ་ཞག་རེད་ཏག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 ་ཨོ་འདི་ག་ལི་ན་ན་ཕྱིན་ཤག་ཡག་ཁྲེ། ད་དེ། ད་ཊི་ད་ཊི་ད་དང་པོ། མོག་ཊི་ད། པ་སངས། སུ་སུ་མོག་ད་བདག་པོ་རྒྱ། ང་རང་ལས། བ་ཇད་ག་ལ་པར་ཊི་རེད་ད། ཤི་ནོ་ཨེ་ན་ད་ཡིན་ན། མོ་རང་བྲིས་མི་འདུག་ཨེ། དེ་ཕུན་ཚོགས་ཡོད་དོ། མོག་རེ་རེ་མི་ཤི་ཉན་མེད་ད་ཚང་མ་ལ། མོག་ཡང་སེ་རེ་བའི་གོང་ཆེན་པོ་རེད་དོ། འོ་འདི། ག་རེ། ད་དེ། ཨ་ཅག་དེ་ལེ་མོན་ཡོད་སི། དེ་དེ་རིང་ཨོ་ལ་ནང་པར་ཊི་ར་ཡ་གད་སྙིགས་མང་པོ་བཟོས་ན་ཡ་བཀའ་བཀྱོན་བཏང་དོ་དེ། འོ་དེ། ཨ་དེ་དྲན་པ་སྟབས་རྩེད་མོ་རྩེ་དེ་ཤི། རྒྱབ་སྐྱོར་གཅིག་པོ་གཅིག་རེད། ཀེམ་ར་མེན་བྱེད་རོགས། 3 གི་3 གི 3། Next ནས་ཝེ། Next ནས་ང་ཚོ། རྫུན་མ་བཤད། ང་ཚོ་རྣམ་རྟོག་ཟ་ཡི་ལ། མེད་ཀྱང་ཝེ་ངོ་སྒོར་གཞས་ཚོགས་པ་རྣམ་རྟོག་ཟ་ཡི་ལ། ཝེ་ཉི་མ་རུ་མ། མཚམས་མཚམས་མི་རུ་ཀྱང་རྣམ་རྟོག་ཟ་ཡི་ལ། ཀྱི་མི་འདུག་གདོང་པ་ཁོང་རྣམ་རྟོག་ཟ་ཡི་ལ། ད་next cameraman དར་རྒྱས་རེད་དོ་ལོ། Next རྗེས་མ་cameraman ཁྲི་རྐྱང་ཞིག་མིན་ཞིང་། ཨོ་cameraman དང་པོ། དར་རྒྱས་མོ་ཀོབ་དོ་ཚིག་དོན་དུ་ཡོད་རེད་cameraman། ད་next cameraman རེད་ད། ག་རེ་ཡིན་ན་མིན། Cameraman། ཨོ་ཧོ། ཨོ་ཡ་ད་དེ་རེད་དེ། ད་དེ་རིང་3གི་པར་ཊི་ཡིན་ལ། ང་ཚོའི་སྒོར་གཞས་ཚོགས་པ་སྒོར་གཞས་གུ་རུབ་ཀྱི་ཨ་ནི་སབ་སི་ཀ་རའི་བར་སབ་སི་ཀ་རའི་3000་བརྒལ་ཤག་ཆེ་ད་སེ། འདི་བྱས་མེད་ས། རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་འཁྲུངས་མེད། ད་ལྟ་ལྷུན་གྲུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། ཞལ་ལག་སྙན་པོ་གནང་གོ། སྐད་ཆ་མི་འདུག་སྐད་ཆ་ཡག་ཤོས་འགོ་ནས་འགོ་ནས་འཛོམས་ཡས་ཡོང་བའི་སྨོན་ལམ་ཡོད། འགོ་ནས་འགོ་ནས་འཛོམས་ཡས་ལ་སྨོན་ལམ་ཡོད་ཟེར། འོ་ཡ་ད། ཡ་ད་དེ་ཞེ་དང་གི་ཁོ་རང་ད་ཞེ་པོ་ཞེ་དང་གི་འཁྲུངས་སྐར་འགྲོ་ད་མ་ད། Subscriber3K ལ། 3K མཉམ་དུ། 3K མཉམ་དུ་ first payment འགྲོ་བའི་ར་རོ། པར་ཊི་དེ་རིང་། First payment གི་པར་ཊི་རེད་ལེ། 3K རེད་ཤག་ཡ་ཚང་མ་ཡིན་ད། One, two, three. ཨོ་ཡ། ཡིན་ད། ཨོ་སྐུ་པར་མཆོད་པ་མཆོད་པ། ཡ། ཨོ་དེ་སུ་དེ་ར་དེ་པ། ཨོ་དེ་ངེས་ཤ། དེ་འདི་དེ་ཡ་པོ་ཤ། ཡ་སེ། ཡ། ཨོ། ཕན་ཚུན་ལ། ཡ་པ་སངས་ལ། པ་སངས་ལ་ད་ཝེ་སེ་ག་ད། བཀྲ་ཤིས་ལ་གོ་དོ། ཨ་ཚོ་བཀྲ་ཤིས་ལ། ཡེ་ཤེས་ལ། ཟླ་བཟང་ལ་ད་ཝེ་སེ་ནི་དེ་ཡེ་ཤེས་ལ་བྱས། ཡེ་ཤེས་ལ་གཉིས་འདུག་དེ། ཀོང་པོ་ཡེ་ཤེས། ཀོང་པོ་ཡེ་ཤེས་ད་ནི་འདི་ལ་བྱ། ཡིན་པ་རེད་ད་ཡིན་ད་ད་ག་རེ། ཤེས་འགྲོ་ཤེས་མི་འདུག་ཧར་ད། འགྲིག་རེད། འགྲིག་རེད། ཨོ་ཧོ། ཨོ་ཧོ། རེད་ད། Next cameraman སྐད་བཏང་། ཚུར་ཤོག་རབ་རྒྱས་གཙོ་བོ་དེ་ད་གཙོ་བོ་དེ། ད་ཁྲ་ཡིན་ཟེར་རེད་ཡེ་ཤེས་ཤིག་འདི། ག་རེ། རང་ཚོ་འདི་གསུམ། དྲུག་བདུན་དོ་མི། ད་པ་སངས་བཏང་གི་ཡོད་རེད་མི་འདུག་ཨ་རེད་ད། ལ་ད་པ་སངས་དེ་རེ་རེ་ཞིག་ལ་ད་དེ་ཚོར་བ་ག་འདྲ་འདུག་དེ་རིང་གི་ཚོར་བ་ཕན་ཚུན་ལ་ད། ཨ་ནི། དེ་ལ་ད་དེ། འོ་ཡ། ཨ་ནི་ཧེ་ཤི་ལ་ད་ག་འདྲ་འདུག་ཚོར། དེ་རིང་གི་དེ་ཨ། ང་ཚོ་གི་གཞས་པ་བྱས་ཨ་ནི་དེ་ཀེམ་ར་མེན། Next cameraman གཉིས་ཆ་དེ་དེ། ཁྲ་ས། མི་འདུག་ཚད་མི་འདུག་ད་སློབ་རེད། ཁྲ་མ་ར་ད། དེ་ད་པ་སངས་དེ་རེད། ཡེ་ཤེས་ཡིན་ད་ད་ཡི་གུ་ཞིག་ཨ་ནི། ཡི་བུ་ཚང་ན། ཡི་བུ་ཚང་ན། སུ་ཨ་ལེ། ཕ་ནང་ན་ཤ། འདི། ད་ཡིན་ན་པ་སངས་པ་ལས། ཡིན་ད། ཨ་ཡོ་ད་དེ་སེ་ད་སེ་ངམ་འདྲ་ཞིག་ཞིག་སྐྱོ་ཆོག